ཚང་མ་ལོ་ཉིན་གུང་བདེ་ལེགས། དེ་རིང་ང་ཚོ་མར་གངས་སྐྱིད་ནས་མར་འགྲོ་ཡ་ཡིན་ཏེ། ཀུན་དགའ་དང་པ་བ་གཉིས་སྤྲེའུ་མཉམ་དུ་འཛིང་བསྡད་ཡོད་རེད་དེ། དེ་ལས་ལས་ཀུ་ལུ་ཚུ། སྤྲེའུ་ལ་ཡ་ཡུ་བྱེད་རྒྱུ་རེད་ཁྱེད་རྒྱལ་མོ། ད་ང་ཚོ་དེ་ནས་མར་གངས་སྐྱིད་ལ་འགྲོ་ཡ་ཡིན། གངས་སྐྱིད་ལ་ག་རེ་ཡོད་ལ་ཡི་ལོ་ག་འགྲེལ་བཤད་རྒྱག་འགྲེམས་སྟོན་ཁང་དེ་རིང་སྒོ་ཕྱེ་ཡོད་ཀྱི་ར། འགྲེམས་སྟོན་ཁང་། འགྲེམས་སྟོན་ཁང་ཅིག་འགྲོ་ཡ་ཡིན། ཀུན་དགའ། ཀུན་དགའ་བཀྲ་ཤིས་བདེ་ལེགས་ཅིག་ད། སྤྲེའུ་དེ་རེད། ད་སྤྲེའུ་སྤྲེའུ་དེ་སྤྲེའུ་སྤྲེའུ་ནི་ཕར་འགྲོ། ཀུན་དགའ་དེ་ཁྱེད་ཀྱི་དེ་སྤྲེའུ། དེ་དེ་དེ་ཀུན་དགའ་ནི་ཁོང་ཅི་ཅི་ལས་ཏེ། ད་ང་ཚོ་འོ་ནས་འགྲོ་གི་ཡིན། ནི་གངས་སྐྱིད་ལ་འགྲོ་ཅེ་འགྲེམས་སྟོན་ཁང་སྟོན་གི་སྟོན་གི་བྱེད་པ་ཁྱེད་རང་ཚོ། དེ་ཞྭ་མོ་དེ་གོན་ཡ་མེད་མ་ཕུད་ཡ་ཡིན་པོ་ཞེ་དྲག་མི་འདུག་དེ་ཕར་བཞག་ར། ང་ཚོ་འགྲོ་གོ། མཉམ་དུ་འགྲོ་གོ་ཨ། ཨ་ནི། ཀུན་དགའ་རང་ཞེ་དང་ར་ཏེ་ཁྱི་ཅི་ལ་ཨ་མཆོག་ཚ་འགྲོ་རུ་ཏེ། དེ་པ་པ་སྙིང་རྗེ་མོ་ཅིག་འདུག་ད། པ་པ་དེ་འདྲ་སྙིང་རྗེ་མོ་ཅིག་བཞག་བཞག་འདུག་ད། ཨོ་ཊོ་ཙལ་སྐད་ཆ་ཅིག་དྲི་དགོས་ཨ། ཨོ་ཊོ། གངས་སྐྱིད་ཀྱི་ས་ཆ་གངས་སྐྱིད་རང་ཡིན་ན་ག་འདྲས་ན་ཁོ་ཚོ་ཁོ་ཚོའི་འདོད་ལྟ་བ། भैया। ऑटो मिलेगा? ऑटो नहीं मिलेगा। नहीं, वो टैक्सी। कहाँ जाना है मेरा? कांकी। पता है कांकी कहाँ है आपको? གངས་སྐྱིད་རེད། 150 है। 150, अच्छा, अच्छा, ठीक है भैया। གངས་སྐྱིད་རེད་འདུག་དེ་ང་ཚོ་སླེབས་སོང་དེ། གངས་སྐྱིད་ལ། ཊི་བིལ་ཌིང་ཨ་ལ་ཊི་དེ་དོ་དེ། ད་དེ་ནས་མ་ཁང་པ་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཕ་ཡུལ་གྱི་ཁང་པ་ནང་བཞིན་ད་དཔེ་ཡག་པོ་བཟོས་ཤག་ཨ་ནི་དེ་ཊི་བིལ་ཌིང་ལ་ད་དེ་རེད་ད་དེ། ད་རང་ཊི་ཊི་ད་ཀྱི་མ་དེ་ཚང་མ་དེ་རེད་ཤག་ག་རེ་ཤེལ་སྒོ་རེད་ཤག་ད་དེ་ད་ཀུན་དགའ་ད་དེ་བློ་དགའ་གཉིས་དེ་ཡང་འགྲོ་གི་འདུག་ཨ་ནི་ཚང་མ་ལས་ཤག་ཡིན་ས་རེད་འདི་ད་དེ་གི་ར། ལས་ཤག་དེ་འདྲའི་ད་ལས་ཀ་བྱེད་ས་དེ་འདྲ་མིན་འགྲོ། ལས་ཁུངས་དེ་འདྲ་མིན་འགྲོ། མཆོད་རྟེན་ཅིག་བཟོས་ན་ཞིག་དེ་ལ། ནོ་པར་ཀིང་། དེ་ག་རེ། ག་རེ་ལས་ཁུངས་རེད་འདུག་དེ། ག་བྲིས་འདུག་ཨ་ནི་ཧོ་ནང་སྲིད་ལས་ཁུངས་དེ་འདུག་དེ། དེ་ནང་སྲིད་ལས་ཁུངས་རེད་ཤག་དེ་ད། དེ་དེ་ནང་སྲིད་ལས་ Department of Home CTRC རེད་ཤག་ར། ཨ་ནི་དེ། ཡན་ལག་ཚང་མ་དེ་ནང་ལོགས་ལ་ཡོད་ས་རེད་དེ་ལྟ་གི་ར། ཨེ། ཚོ་ད་ལྟ་དེ་མཆོད་རྟེན་དཔེ་སྙིང་རྗེ་མོ་དེ་བཞེངས་བཞག་འདུག་གོ། དེ། དེ་ལ། བདེ་སྲུང་ལས་ཁུངས་རེད་ཤག་དེ། བདེ་སྲུང་ལས་ཁུངས་དེ་འདུག་དེ། མཐོང་གི་ཡོད་ན་མེད་ན་ཧ་མ་སོང་། རྒྱ་ལོ་ཅིག་དེ་བདེ་སྲུང་ལས་ཁུངས་རེད་ཤག་ཨ་ནི། དེ་མ་བུ་མི་སེ་ཨེ་འོ་རྒན་ལས་ཀ་ད་ད་ད། དེ་གཉིས་གཉིས་དེར་ཤི་དེ། དེ་ལ་ལས་ཁུངས་ཆེན་པོ་གཉིས་འདུག་Parliament. Tibet Parliament in དེ། Tibetan Parliament in Exile དེ་འདུག་དེ། འགྲོ་ཆོག་རེད། དེ་དེར་ཤག་ད་ Tibet Parliament in Exile། རྫིག་པོ་འདྲ་ཅིག་བཟོས་འདུག་ད་ཡང་། ཅིག་ལྟ། དེ་ནས་ཡང་ནང་འཛུལ་ས་རེད། དེ་ནས་ཡང་གང་ནང་འགྲོ་ས་གཅིག་འདུག་Tibetan Library དེ་འདུག་དེ་གནས་ཆུང་ Temple དེ་ལ་འདུག་དེ། Tibetan Library གནས་ཆུང་ Temple ཀ་བ་འདྲ་བོ་གཅིག་དེ། དེ་ཡག་པོ་བཟོས་ཤིག་འདུག་དེ་དེ། Conference Hall དེ་དག་ལོག་ག Conference Hall དེ་འདུག་དེ་ Library of Tibetan Works and Archives དེ་ལ་འདུག་དེ་ཨ་མ་སྙིང་རྗེ་མོ་དཔེ་བཟོས་ཤིག་དེ་ཚོ། ཁང་པ་དེ་ཚོ། དཔེ་སྐྱིད་པོ་བཟོས་ཤིག་ནི། དེ་ད་དེ་ནི་པ། འགྲེམས་སྟོན་ཁང་། ད་རེས་དེ་རེད་ཤག་ང་ཚོ་བོད་པ་ཡིན་ལ་ཤག I'm a Tibetan, this is my story. དེ་སུ་ཡིན་ན་ང་ཁྱེད་རང་ཧ་གོ་མ་སོང་། དེ་ད་ལྟ་དེ། མི་མང་ཡུ་རོབ་ལ་སླེབས་སོང་དེ་རེད་ཤག I'm a Tibetan, this is my story. དེ་ཚོ་ད་སྐད་གྲགས་ཚ་བོ་དེ་འདྲ་ཡིན་གྱི་ར། ཞེ་ཞེ་དྲག་ཧ་གོ་མི་འདུག་ཡིན་ན་དེ་མང་པོ་འདུག་ད་དེ་ནས་མར་ཕྱིན་ཏེ། པར་ག་བ་བར་དུ་འདུག་དཔེ་སྙིང་རྗེ་མོ་བཟོས་ན་ཤི། དེ་ག་རེ་འདུག་དེ་བོད་ཀྱི་འགྲེམས་སྟོན་ཁང་ལ་བྲིས་ཤག་དེ་ག་ལ་དེ། བོད་ཀྱི་འགྲེམས་སྟོན་ཁང་། ཁ་ཤུ་དགོས་གོ་རེད་ཨ་ཅག་ཞོགས་པ་དེ་ལས་ཁ་ཤུ་དགོས་གོ་རེད། ག་རེ་དགོས་གོ་རེད། ཨ་ལེ། དེ་ད་འདི་ད་གང་ན་འདི་འདྲ་བ་ཞིག་བྱ་དེ། དེ་ནས་ཡར་འགྲོ་ཡ་འདུག་དེ་ནས་ཕར་ཡར་འགྲོ་ཡ་འདུག་དང་པོ་ང་ཚོ་དེ་ནས་ཡར་ཅིག་འགྲོ་ག་དེ་བོད་ཀྱི་ས་ཁྲ། དེ་ལྷ་ས་ལ་བྲིས་བཞག་དེ་བོད་ཀྱི་ས་ཁྲ་འདམ་པ་འདམ་པ་རེད་ག་རེད། ཚུར་ཤོག་ཚུར། འདི་ཨ་བོ་ལན། རྣ་འགྱོད་ས་ཡི། ས་ཡི་ནི་ལྕི་ས། གླིང་གི་ནི་སྙིང་པོ། ཆུ་བོ་ཀུན་གྱི་ནི་མགོ་བོ་ས། རི་མཐོ་ས་གཙང་། ཡུལ་བཟང་། རྟ་མཆོག་པའི་གནས་སུ་ས། དེ་ནས་དཔེ་ཡག་པོ་བྲིས་ཤིག་ད། The center of heaven, this one. འདི་ད། ནི་I will only use Tibetan colors. དེ་གང་ཟེར་རེད་ལ་དེ་ཆོ་རེད། འོ་དེ། དེ་ལ་དཔེ་ཡག་པོ་བྲིས་ཤག་ད་དེ་ལ་དེ། ད་དབུས་ཆས་རེད་ཤག་དཔེ་སྙིང་རྗེ་མོ་བཟོས་ཤག་དེ་ནས་དེ་ཁམས་ཆས་རེད་ཤག་དེ་ནས་དེ་ཨ་མདོ་ཆས་རེད་ཤག་དེ། དཔེ་སྙིང་རྗེ་མོ་བཟོས་འདུག་ནས། ཨ་ནི་དེ་ག་རེ་ག་ལ་དེ། བོན། བོན། དེ། གཡུང་དྲུང་བོན་དེ་ཤ་བོན་དེ་ཤ། ངོ་སྤྲོད་དེ་ཤ། དེ་ནི་དེ། དེ་དེ་ཨ་ཕ་ཆེ། དེ་གཙང་པ་དེ་ཐོག་དེ། དེ་དྲན་གྱི་འདུག་ཡ། ཁྱོད་ཚོ་ཚུར་དེ་སྐ་བསྟན་དགོས་འདུག་ད། དེ་ལ་ང་ཚོ་དཔེར་ན་ཆི་ལབ་རེད། ཁྱོད་ཚོ་ག་རེ་ལབ་རེད། ལ་ཆི་ལབ་རེད། ང་ཚོ་ཆི་ལབ་རེད། ཆི་ཟེར་ནི། དེ་ནི་རྩམ་པ་བཟོས་ས་རེད་ད་ཚོ། འབྲོག་པ་ཡོད་ཁུལ་རེད། ད་ང་ཚོ་བེད་སྤྱོད་བཏང་གི་རེད། དེ་རྩམ་ཁུག་རྩམ་པ་རྩམ་ཁུག་ཁ་ཤས་ལུང་པ་ཁ་ཤས་ལ་དེ་ན་པགས་ཟ་ས་ཅིག་ཡོད་ད། དེ་རྩམ་ཁུག་རེད། ད་དེ་ནང་དེ་རྩམ་པ་མར་ཕྱུར་ར་ཚང་མ་བླུགས་ས་དེ་ན་འདུག་དེ། དེ་ཚོ་སོང་དེ་འདུག་དེ་ལ་གར་འདུག་དེ་འདུག་དེ་ལྟ། བོད་དམག་གི་ཆས་ལུགས། དེ་ནི་མ་བོད་པའི་དམག་མི་གི་ཆས་ལུགས་དེ་འདྲ་ཡོད་ས་ར། ས་ཁ་མཐོན་པོ་ར་དེ། བ་ཤ་དེ་ཚོ་གོན་བྱེད་ད་དེ། དེ་ན་དེ་འདྲ་བསྟན་བྱ་དེ། དེ་ཚེ་ངེས་མེད་དེ་ག་རང་གོན་ད་གོན། རྗེས་མ་ང་ཚོ་རང་བཙན་ཐོབ་དུས་དེ་ག་རང་མགོ་ནས་ཆས་ལུགས་དེ་ག་རང་བཟོ་གི་ཡིན་པ་ར། ང་ཚོ་དཔེ་སྙིང་རྗེ་མོ་བཟོས་ན་ཞེ་ད་ད་ཁོ་ཚོ། དཔེ་སྙིང་རྗེ་མོ་བཟོས་བཞག་དེ་འདྲ་མི་འདྲ་སོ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 ་འདུག What's the purpose of the dialogue between Buddhist science and modern science? ད་དེ་ཚོ་ནང་ལ་སོ་སོ་ཌའི་ལོག་དེ་འདྲ་སོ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 ་སྙིང་རྗེ་མོ་དེ་འདྲ་བྲིས་ནས་བཞག་འདུག་ཚང་མ་གང་དེ་དཔེ་སྙིང་རྗེ་མོ་བཟོས་བཞག་འདུག་ང་ཚོ་ཁོ་ར། ད་དེ་ཚོ་བཟོས་ནས་དེ་དངོས་གནས་ཀླད་པ་ཡག་པོ་ཞིག་བཏང་ཞིག་ད། དེ། ཅོང་དེ་འདྲ་སྙིང་རྗེ་མོ་བཟོས་ཤག་ད་ཕ་གི་ལ་ཡར་གྱི་ཅོང་དཔེ་སྙིང་རྗེ་མོ་ཞིག་བཟོས་ཤག་དེ་ཉིད་གཉིས་ཅོང་དེ་དཔེ་ནང་འགྲོ་སྲིད་དེ་ད། དེ་དཔེ་ནང་འགྲོ་བཟོས་ཤག་དེ་དང་མཉམ་དུ་དེ་བཙན་བཟུང་ཨོ་ཀུ་པེ་ཤན་དེ། On the 1st of October 1949, China began deceiving the world. China was not going to liberate Tibet from foreign oppressors. ད་དེ་ནས་མ་མང་པོ་ཅིག་བྲིས་བཞག་འདུག་ད། འདི་གང་དེ་དམར་ཤོག་ཚོགས་པས་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་བྱས་མཚམས་བོད་དེ་རྒྱ་ནག་ཞིག་ཡིན་པ་དྲིལ་བསྒྲགས་བྱས། ད་ལྟ་ནི་དེ་ལ་སླེབས་ཀྱི་ར། ད་སྤྱིར་བཏང་ང་ཚོ་སོ་སོ་བོད་པ་ཡིན་པ་གི་སྤོབས་པ་ཅིག་ཡོད་པ་ར། དེ་གང་ད་དུང་སྤོབས་པ་དངོས་གནས་སླེབས་ཀྱི་འདུག་ཞུ་ཡ་ཡིན། ག་ཟེར་ན་ད་ལྟ་དཔེ་སྙིང་རྗེ་མོ་བཟོས་ཤག་དེ་དང་མཉམ་དུ་ཅིག་དམིགས་བསལ་གྱི་ཚོར་བ་ཅིག་སླེབས་ཀྱི་འདུག་དེ་ད་དཔེ་ཡག་པོ་བཟོས་གནང་ཤག་དངོས་གནས་དཀའ་ལས་རྒྱག་ཐུན་མོང་མ་ཡིན་པའི་ཅིག་གཞན་དག་དང་མ་འདྲ་བ། གཞན་དག་གི་འགྲེམས་སྟོན་ཁང་དང་མ་འདྲ་བ་དཔེ་སྙིང་རྗེ་མོ་བཟོས་ཤག་དེ། ཚུར་ཕྱོགས་ནས་ཡི་གེ་ནག་པོ་རེད། ཕར་ཕྱོགས་ནས་ཡི་གེ་སེར་པོ་རེད་ལ། ད་གི་ད། རང་ཅག་བོད་འབངས་རྣམས་ཀྱི་སེམས་ཁོང་ལ་ས། དེ་ཡང་གཞན་པ་ཅིག་འཇོག་འདྲ་སུ་དཔེ་སྙིང་རྗེ་མོ་བྲིས་ཤིག་དེ་མ་དེ་ཡི་གེ་གསར་པ་གསར་པ་གསར་པ་སླེབས་བསྡད་ཡོད། དེ་ཁང་པ་དེ་ལ་དཔེ་སྙིང་རྗེ་མོ་བྲིས་ཤིག་དེ་ཁང་པ་ཟེར་ཤིག་དེ་ནང་དེ་གང་ཟེར་24th། དེ་ནི་མ་དེ་ཡི་གེ་ཚང་མ་སླེབས་ཡོད། Because of that wish written on the eve of first 12, 28 July 1994. དེ་ལ་བྲིས་ཤག་གྲོས་ཤོག་ཕྱི་ལོ་1949ནས་བཟུང་བོད་མི་ཆེ། དེ་ལ་ཡང་སྙིང་རྗེ་མོ་འདུག་དེ། དེ་ལ་བྲིས་ཤག Please do not touch ལབ་ཤག་དེ་ཚོ་ལ་ལག་པ་འཆང་ཡ་ཡོད་མ་རེད་བྲིས་ཤག་འདུག་དེ། དཔེ་སྙིང་རྗེ་མོ་བཟོས་གནང་ཤག་དངོས་གནས། ཡང་མཚན་ཡང་བཟོས་ཤག་ཨོ་དེ་དེ་ལ་དེ་བོད་ཀྱི་རྩོམ་པ་པོ་writers བྲིས་ཤག་དང་པོ་དེ་ལ་ཡ་དགེ་འདུན་ཆོས་འཕེལ། དོན་གྲུབ་རྒྱལ། འཇམ་དབྱངས་སྐྱིད། ཚེ་རིང་འོད་ཟེར། ཚེ་རིང་འོད་ཟེར། བཀྲ་རྒྱལ། དེ་བཙན་བྱོལ་ནང་ཡོད་ན་མེད་ན་ཁོ་ར་བཙན་བྱོལ། དེ་བསྟན་འཛིན་བརྩོན་འགྲུས། ལོ་ཙཱ་ཐག་ཚོད་པ། དེ། བླ་མ་སྐྱབས། ཨ་ནི་བླ་མ་སྐྱབས་ལབ་མཁན་ཞིག་འདུག་འདི་དེ་ང་ཚོ་ཁོ་རང་ཚོ་གི་དེབ་བཙོང་རྒྱུ་དེ་ཚོ་དེ་བ་ལ་འོ་ལ་འདུག་ཚེ་རིང་འོད་ཟེར་གྱིས་Tibet on Fire ལབ་ཅིག་བྲིས་འདུག་ར། སྣང་ས་གོ་ཤེས་ལབ་ཁོ་རང་གིས་བྲིས་ཤག་ཀོ་ར། ཀོ་ར་ལབ་ཡ་དེ་བསྟན་འཛིན་གྱིས་བྲིས་རེད། ཡ་ཡ། ད་ད་ད། ཞིག་གི་ཞིག་སྔོན་མ་དཔེ་དེ་འདྲ་ན་ད་ཚེ་ཀུ་ཀུ་ཡོད་ལ་ད། འདྲེ་དེ་ནི་བཞག་ཡ་རེད་ཚར་རེད། ཨོ་ང་ཚོ་ཕ་གི་ཅིག་སྔོན་མ་ཅིག་ཡོད་རེད་ཟེར། སྔོན་མ་ང་ཚོ་ཕ་ཡུལ་དེ་དུས་ན་ག་ཚོད་ག་ཚོད་ཡོད་རེད། རྒྱ་མིའི་ཉེས་རྡུང་བྲིས་ཟེར། གློག་མེ། ཁྲུང་གོ་གོང་འཕེལ་དམག་ཨུ་རུ་སུ་ཐན། མི་ཆི་ཆི་གོ་ཁྲིད་དམག་མི་དེ་ཚོ། ཛ་དྲག་ཨ་འབྲུག་མགོན་པོ་བཀྲ་ཤིས། དེ། ཨུ་ཁུ་བ་ཚེ་བརྟན་རང་བསྟན། ཨ་མདོ་བཞི་པ་རྒྱལ་མཚན། ཡུལ་ངན་དུ་གོང་ཞིག་བ་ལ་དྲན་པ་བྱས་ཏེ་གཅེས་འཛིན་དུ་རི་དྭགས། སྐུ་མདུན་རིན་པོ་ཆེ་བཀའ་སློབ་ནི། གཅན་གཟན་པགས་པ་དེ་ནི་མ་ཁེ་ཟེར་ཞུ་བ་ར་ཏོ་གཟིག་པགས་པ་གཟིག་པགས་ཨི་པགས་ཟེར། དེ་འདི་བས་ན་མ་མི་སྐྲ་ཏོ་ཡི་དེ་ཟེར་དེར། དེ་དེ་མ་ཞུ་དུ་དེ་ཟེར། གི་ལེ་ཤར་དེ་ཚོ་དེ་ལ་བྲིས་ཡོད་དོ། གངས་གངས་གངས་ཞིག་དེ། ཁ་ཡི་པུ་ལི་ཡི་ལ་ལ་བྱས་ཡོད་ལ། ང་ཚོ་བོད་པ་དེ་ཐོད་པུ་ལི་ཡི་ལ་འོ་ར། པོ་ནོར་ཐ་པོལ་ཆར་ཆར་པ་དེ་ཚོ་ཞེ་སོང་ཆར་པ་ཤིན་ཏུ་ཆར་པ་དེ་ཕྱི་ནས་ཡོད་ར་ད་ག་རང་ཤིན་ཏུ་ཡོད་ར། ང་ཚོ་བོད་ཀྱི་ཐོད་པུ་ལི་ཤར་དེ་ཚོ་ཞེ་སོང་ཞེ་སོང་དེ་ཚོ་ཚང་མ་མ་དེ་ཡོང་ར་དེ། ཆར་པ་དེ་ཚོ་ཞེ་ནས་དེ་ཡ་ཡོད་ར། ཏོ་ཤི་ཏུ་ཡ་དེ་ནས་རྒྱ་མི་ཕྱི་མཛེས་དེ། ད་ཀུན་དགའ་དང་ཁོ་གཉིས་ག་གཅིག་འདུག་ཀུན་དགའ་ག་གཅིག་ཡོད། ཨ་མ་གྲོགས་པོ་ཅིག་རག་འདུག་ཀུན་དགའ་རང་ལ། ཀུན་དགའ། ཨ་མ་འདི་གོན་གས། འདི་ལྟ་གས། ཨོ་འདི། ཕ་ཆོས་ཤོར་རྒྱུ་དང་ང་གཉིས་ལྟ་ཙ་ཡིན། ཡ། སྒོ་རྒྱག་སོ། ཆུ་ཚོད་དང་པོ་སྒོ་རྒྱག་ལ་སོ། ད་ང་ཚོ་དེ་ཕྱི་ལོགས་སླེབས་དུས་ཡོད། ད་ལྷ་ས་བར་སྐོར་ལས་ནས་མར་འགྲོ་གི་ཡོད་ད་ང་ཚོ། བར་སྐོར་དེ་བ་ནས་འགྲོ་གི་ཡོད་སྣང་བ་ཅིག་འདུག་གོ་ནས། ག་བ་ད་ན། དེ་ངོ་ནོ་ཁོ་རང་། ང་བོད་པ་ཡིན། I am proud to be ལབ་ཅིག་ཡ་ཤོ་ཡ་ཤོ། ཨེ། ཡ་ཤོ། ཡ་ཤོ། ཀོ་ལ། ཀོ་ལ་ཐུག་ས་ཅེ། ཕ་ཆོས་བདེ་ལེགས་སྨན་ཁང་གི་འཁྲིས་དེ་ལ་ཟ་ཁང་ཡག་པོ་ཅིག་རེད་ལ། བདེ་ལེགས་སྨན་ཁང་འཁྲིས་ལ་ཡ། ཀེ་ལ་ཞིག་ན་ཅི་ལ་རེད་ལ། དེ་ན་ཁ་ལག་དཔེ་ཞིམ་པོ་འདུག་ལ་གོ་རེད་ལ། ཨོ་ཁ་ལག་སྤྲད་ཁ་ལག་སྤྲད་ཤོ་ད་ཁ་ལག་སྤྲད། དེ་ནས་ཡང་འགྲོ་གང་འགྲོ། ད་ང་ཚོ་འོག་ལ་འགྲོ་ཡ་རེད་མ། འོག་འགྲོ་ཡ་མ་བྱུང་རེད་མ་འགྲོ་ཡ། དེ་འགྲོ། དེ་མ་འགྲོ་ཡ་རེད། ཧ་གོ་མ་སོང་ད། ང་ད་ང་ཚོ་སྐོར་ར་རྒྱག་བཞིན་འདུག་ད་ཤོ་ད་ད་འགྲོ། ཤོ་ཁོང་ག་ཡང་དཔེ་ཆེན་པོ་ཅིག་རྒྱག་འདུག་ད་སྲས་མཁར་ཚན་རིག་ཁང་ལ་བྲིས་ཤག་ད་གང་དེ་ལ་ད། ད་གང་དེ་ལ། སྲས་མཁར་ཚན་རིག་ཁང་ལ་བྲིས་ཤག་ད་དཔེ་ཆེན་པོ་ཅིག་འདུག་དེ། དངོས་གནས་ཁོ་རང་ཡ་མཚན་ཡ་རེད་འདུག་ད་དཔེ་ཡག་པོ་རྒྱག་འདུག Thank you so much. ཐུགས་རྗེ་གནང་། ང་ཚོ་སྐོར་ར་ཅིག་རྒྱག་འགྲོ་དགོས་ད། ག་འདྲ་སྙིང་རྗེ་མོ་སོང་ཞིག་གང་ཞིག་མོ་ཊ་སོང་། མི་འདུག་ད་དེ་འོག་ལ་ཡ་པར་ཀིང་བྱེད་ས་བཟོ་བཞག་འདུག་མོ་ཊ་པར་ཀིང་། ཨ་འདུག་ཚང་མ་ལས་ཤག་དེ་འདྲ་ཡིན་ས་རེད། དེ་གཡས་གཡོན་ཚང་མ་བཟོ་ཡི་འདུག་ལས་ཤག་དེ་ལ་ཡ་དྲིལ་བསྒྲགས་དང་། ག་རེ་ལབ་འདུག་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས། དེ་ལ་ཊི་ཝི་དེ་ཚོ་བཏང་ས་ཊི་བེཊ་ཊི་ཝི་དེ་ཚོ་དེ་ནས་སླེབས་ཡོད་ས་རེད་ཕལ་ཆེར། དེ། ད་ང་གཉིས་ལྟ་ས་སུ་འགྲོ་བཞག་ཡོད། ཁ་ལག་ཅི་ཟ་ན་མི་ཤེས། གྲོད་ཁོག་ལྟོགས། ཆུ་ཚོད་དང་པོ་ཟིན། ཁ་ལག་རག་མ་སོང་། ཡག་པོ་བཟོ་ཤིག་འདོད་པ་ཁེངས། འོ་ནི། དེ་ཤིང་ཤིང་ད་ག་རང་རེད་ཤག་དེ། ཁ་མེན་ཨེན་ཊི་རི་གེ་ཊི་དཔེ་སྙིང་རྗེ་མོ་བཟོས་ཤག་ཁོང་ཚོ་དེ། གེ་ཊི་ཁ་ཤས་ཨེན་ཊི་རི་དེ་དེ་བྱས་ཤག་ཁོ་ཚོ་སྐད་ཆ་དྲི་འདོད་ག་ཤག་གངས་སྐྱིད་ལྟ་ནས་ང་ཚོ་ལོག་འགྲོ་དགོས་ད། कितना टाइम लगेगा भैया फिर? डिपेंड करता है, आपके ऊपर डिपेंड करता है कैसे चलने के लिए। अच्छा, अच्छा। मतलब ये लोग चल रहे हैं ना? ये भी आगे पीछे से है, नीचे से थोड़ी आया होगा। अच्छा, अच्छा। कोई कैंपस से आ जाता है, किसी को यहाँ पे आगे पीछे जाना चलता रहता है। ये ले, हम आ गया। चढ़ाई में मैडम आपको मैक्सिमम 20 मिनट तो लग जाएगा। अच्छा, अच्छा। 20-25 मिनट मान के चलो। पैदल? जी। अच्छा, अच्छा, कितना, इतना ज़्यादा नहीं लगता फिर? चढ़ाई है ना मैडम। हाँ। चलते टाइम तो टाइम लगेगा ना, बच्चे के साथ तो मुश्किल है। हाँ, हम तो नहीं चल पाएगा भैया। ཚོ་ཡར་སླེབས་ཁ་ལག་ཅིག་ཟ་ཡིན་པ་ད། ད་ཆར་པ་ཡར་ཞིག་ན་ཚོ་རྒྱ་སྐྱིད་ལྡན་པ།